ཨོ་ཚང་མ་ལོ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཚང་མ་ལོ་སྤྲོ་པོ་གནང་གི་ཡོད་ཀྱི་རེད། ད་ཝིག་ཨེན་ཌི་སླེབས་རོགས་འདུག་ད་རེས་དེ་ཝིག་ཨེན་ཌི་འདི་ང་ཚོ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ད་བཙན་བྱོལ་གཞུང་གི་སྒྲོམ་གཞི་ནང་རེད་བ། ད་ང་ཚོའི་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་2026གི་ད་རེས་འོས་འཕེན་ཡག་གི་དུས་ཚོད་དེ་གཟའ་ཉི་མ། སྤྱི་ཟླ་2པའི་གི་ཚེས་1འདུག་ཆགས་བསྡད་ཀྱི་འདུག་ཨ་ནི་ཚང་མ་ལོ་ཕལ་ཆེར་གྲ་སྒྲིག་ཡོད་ཀྱི་རེད་ད། ར་ད་ད་རེས་ད་ང་ཚོའི་གི་དངོས་གཞི་ག་ས་སྔོན་འགྲོ་འདི་ད་མགྱོགས་པོ་ཞེ་པོ་ཅིག་སླེབས་ཡོང་དུས་སྒང་ལ་ཨ་ནི། ད་འདིའི་ཐོག་ལ་ངས་གི་ད་ཅིག་ཐད་གཏོང་འདུག་སེ་སླེབས་དགོས་ཡ་གི་རྒྱུ་མཚན་འདི་ཨ་ནི་ད་ལྟ་འདི་ང་ཚོའི་གི་ད་འདི་འོས་བསྡུ་ནང་ལ་འཛུལ་ཞུགས་གནང་མཁན་དེ་ཚོ་གི་ངས་ངོ་སྤྲོད་ཅིག་མདོར་བསྡུས་ཅིག་ཞུ་དགོས་བསམ་སོང་བ། འདི་དང་མཉམ་དུ་ང་རང་གི་བསམ་ཚུལ་ཅིག་འདུག་སེ་ཞུས་བཞག་པ་ཡིན་ན་ཨ་ནི་གནད་འགག་ཟེར་མཁན་མི་འདུག་ཟེར་བ། ཨ་ནི་ད་ད་རེས་འདུག་སེ་ཤག་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་ནང་ལ་ད་ད་རེས་ད་སྲིད་སྐྱོང་གི་འོས་བཞག་མཁན་འདི་ད་མི་འདི་ཆགས་བསྡད་འདུག་བཞི་ཐམ་པ་མ་གཏོགས་མི་འདུག་ད་ད་ལྟ་དངོས་གཞི་ནང་ལ་ད་གཅིག་དེ་འདི་རེད་བ། སྔས་མ་ང་ཚོ་འདི་ཁ་ས་བཀྲ་ཤིས་ཕུན་ཚོགས་ལགས་ལ་དྭགས་ཀྱི་ཁོ་རང་འདི་ཌིས་ཀོ་ལི་ཕའི་གནང་སོང་ཨ། འདི་འོས་བསྡུ་ལས་ཁང་གི་ཨ་ནི་འོ་འདི་ད་མེད་པ་བྱས་རེད་བ། འདི་ནང་སླེབས་མི་དགོས་བྱས། འདི་འདྲས་འདི་ག་ད་འདི་ཆགས་བསྡད་འདུག་ཨ་ནི་ཁོ་རང་མར་ཐོན་པ་ཡིན་འདི་ག་ད་མི་བཞི། མི་བཞི་ཆགས་བསྡད་འདུག་ད་ད་ནི་འདི་ནང་ལ་འོས་བསྡུ་ནང་ལ་ད་ཞུགས་བཞིན་པ་རེད་བ། སྲིད་སྐྱོང་གི་འདི་ནང་ལ་འོས་བསྡུ་ནང་རེད་བ། ཨ་ནི་ཁོ་རང་ཚོ་གི་མཚན་འདི་ཞུས་པ་ཡིན་ད་ཚང་མས་མཁྱེན་གྱི་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ད་ཨིན་ཀམ་བེན་ཆགས་བསྡད་ཡོད་རེད་བ། ཁོ་རང་བསྐྱར་དུ་ལངས་ཀྱི་ཡོད་རེད་ལོ་5རིང་ལ་རེད་བ། འདི་རྗེས་ལ་ཁོ་རང་གི་རྗེས་ལ་ད་ལྟ་འདི་སྐལ་རྡོར་དབུ་དཀར་ཚང་། སྐལ་རྡོར་དབུ་དཀར་ཚང་ཆགས་བསྡད་འདུག་སྐལ་རྡོར་དབུ་དཀར་ཚང་ད་བཞུགས་ས་འདི་སུད་སི་ལ་བཞུགས་འདུག་ཨ། སྤེན་པ་ཚེ་རིང་འདི་སྦེལ་ཀོབ་བྱས། ཨ་ནི་སྐལ་རྡོར་དབུ་དཀར་ཚང་སུའི་ཙར་ལན་བྱས། ཨ་ནི་འདི་རྗེས་ལ་ཨ་ནི་ཚེ་རིང་ཕུན་ཚོགས། ཁོ་རང་དགེ་རྒན་གྱི་ཕྱག་ལས་གནང་གི་འདུག་ཨ། ཕལ་ཆེར་མོན་གྷོ་གཞིས་ཆགས་ཡིན་ས་རེད། འོ་འདུག་སེ་ཤག་འདི་རྗེས་ལ་ད་ལྟ་འདི་སྔས་མ་9་13གྱི་ཚོགས་གཙོ་བྱེད་མཁན་ཅིག་འདུག་ཨ། ངག་དབང་དགའ་ལྡན། ཁོ་རང་རྡ་རམ་ས་ལ་བཞུགས་འདུག་ཨ། ངས་ཐེངས་མ་གཅིག་མཐོང་སོང་། ཁོ་རང་ཁ་སང་ང་ཉེ་ཆར་རྡ་རམ་ས་ལ་འགྲོ་དུས་སྒང་ལ་འདི་ནས་གངས་ཅན་སྐྱིད་གཤོངས་འདི་ནས་གོམ་པ་བརྒྱབ་ནས་འགྲོ་བསྡད་ཤག་ནས་ང་ངོ་སྤྲོད་བྱས་ཏེ་ཁྱེད་རང་མ་སོང་། ཡིན་ན་ཁོ་རང་གོམ་པ་བརྒྱབ་ནས་འགྲོ་བསྡད་ཤག་ནས་འོ་འདི་ངག་དབང་དགའ་ལྡན། སྔས་མ་9་13གྱི་ཚོགས་གཙོ་རྙིང་པ་འདུག་ཆགས་བསྡད་འདུག་ད་འདི་འདུག་སེ་བྱས་རེད་བ། སྲིད་སྐྱོང་གི་ད་འོས་གཞི་མི་བཞི་ཆགས་བསྡད་འདུག་ད་ལྟའི་རིང་ལ། ཨ་ནི་སྤྱི་འཐུས་ཀྱི་འོས་བཞག་མཁན་ནང་ལ་ད་མང་པོ་ཞེ་པོ་ཆགས་བསྡད་འདུག་ད་རེས་ནོར་ཐ་མེ་རི་ཀ་སྤྱི་འཐུས་བཞག་མཁན་དངོས་གནས་ཁོ་རང་དཔེ་མ་སྲིད་འཁྲུག་པོ་རེད་ཤག་ཨ་ནི་བསྔགས་བརྗོད་ཡོད་ཚང་མ་ལོ་ལོ་ར། ཨ་ནི་ཡག་པོ་ཞེ་དྲག་རེད་ཟེར་བ། ད་འདི་གང་མང་ང་ཡིན་ན་འདི་གས་ཀྱི་གདམ་ཡ་ལ་ང་ཚོ་ལ་གོ་སྐབས་མང་ཡོད་རེད་བ། མི་ཡག་ག་ཅིག་ཡར་སླེབས་ཐུབ་ཡ་གི་རེ་བ་ཆེན་པོ་ཡོད་རེད་ཞུ་ཡ་ཡིན། ཨ་ནི་སྤྱི་འཐུས་ཀྱི་འོས་གཞི་ནང་ལ་ཨ་ནི་མི་ཕལ་ཆེར་འདི་འདུག་བདུན་ཐམ་པ་ཡོད་ས་རེད་ད་རེས། ཞུ་མཁན་ནང་ལ་ནོར་ཐ་མེ་རི་ཀ་སྤྱི་འཐུས་ནང་རེད་བ། ཨ་ནི་ངས་ད་ངོ་སྤྲོད་ཅིག་ཞུས་པ་ཡིན་ན་ཨ་ནི་ཕལ་ཆེར་ཐུགས་ཕན་གསོས་ཀྱི་རེད་བ། འབུལ་བ་འདི་ད་གང་ལྟར་ང་ཚོ་ད་གཟའ་ཉི་མ་ལ་འོས་བླུག་ག་འགྲོ་དགོས་རེད་བ། ཨ་ནི་ཚང་མ་ལ་ཉི་མ་ཁ་ཤས་ཡོད་དུས་སྒང་ལ་འདི་ནང་ལ་ཡང་སོ་སོ་ཅིག་དྲན་པ་ནང་ལ་བསྡད་ཡ་གི་ཐོག་ལ་ཁེ་ཕན་ཡོང་གི་རེད་བསམ་གྱི་འདུག་ཨ་ནི་དང་པོ་དེ་འདི་རེད་ཤག་ཀུན་དགའ་འཕྲིན་ལས་ལགས། ཨ་ནི་ཁོ་རང་ནིའུ་ཡོག་ནས་རེད་ཤག་གཉིས་པ་འདི་བཀྲ་ཤིས་ལམ་བཟང་ནིའུ་ཡོག་རེད་ཤག་ཨ་ནི་གསུམ་པ་འདི་གཡུང་དྲུང་བསྟན་འཛིན་ཁེ་ན་ཌ་ཊོ་རོན་ཊོ་རེད་ཤག་བཞི་པ་འདི་སྐལ་བཟང་ཕུན་ཚོགས་འབྱུང་གནས་སན་ཧྥ་རན་སིས་ཀོ་རེད་བ། ཨ་ནི་སན་ཧྥ་རན་སིས་ཀོ་གི་གཞན་པ་འདི་ཚེ་བརྟན་ཕུན་ཚོགས་ལགས། ཚེ་བརྟན་སན་ཧྥ་རན་སིས་ཀོ་རེད་ཤག་ལྔ་པ་འདི་ཡིན་པ་ཡོད། ཨ་ནི་དྲུག་པ་འདི་སྐལ་བཟང་ཕུན་ཚོགས་སྒོ་དྲུག་པ། ཨ་ནི་པོར་ལེན་བཞུགས་འདུག་ཨ་ནི་བདུན་པ་འདི་ད་རེས་ད་ང་ཚོ་འདི་ནང་ལ་འོས་གཞི་ནང་ལ་ག་ས་བུད་མེད་གཅིག་མ་གཏོགས་མི་འདུག་མོ་རང་འདི་འདི་ཆགས་བསྡད་འདུག་བསྟན་འཛིན་ཆོས་སྐྱིད་ནིའུ་ཡོག་རེད་བ། འོ་འདུག་སེ་ཤག་ཨ་ནི་སྤྱི་འཐུས་དང་འདི་ནང་ལ་ལྷོ་ཕྱོགས་གཉིས་ཀྱི་ཨ་མི་རི་ཀ་གི་སྤྱི་འཐུས་ནང་ལ་འོས་གཞི་བཞག་མཁན་གང་ཟག་བདུན་འདུག་ཨ་ནི་སྲིད་སྐྱོང་ནང་ལ་བཞག་མཁན་གྱི་གང་ཟག་གསུམ་གྱི་གང་ཟག་གསུམ་ཆགས་བསྡད་འདུག་ཞུ་ཡ་ཡིན། འོ་ལགས་སོ། ད་འདི་འདྲའི་ངོ་སྤྲོད་ཅིག་ཡིན་པ་ཆགས་ནས་རེད་བ། ཨ་ནི་འདི་དང་ཆབས་ཅིག་ཏུ་ད་ངས་ཀྱི་ཞུ་ཡ་འདི་ག་རེ་ཟེར་ན། ད་ད་རེས་ང་ཚོ་འདི་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་དངོས་གནས་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་རེད་བ། རྒྱུ་མཚན་ག་རེ་ཞུས་པ་ཡིན་ན་ད་འཛམ་བུ་གླིང་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་འགྲོ་གི་འདུག་ད་ལྟ་ད་ཚང་མས་མཁྱེན་རེད་བ། ད་ཌོ་ནལ་ཊམ་གྱིས་འགྱུར་བ་ག་ཚོད་ཤུགས་ཆེན་པོ་བཏང་སོང་། ཁོ་རང་གིས་ད་ད་ལྟ་འདི་ཐེངས་མ་གཉིས་པ་འདི་ཊམ་འདི་ནང་ལ་ཁོ་རང་ད་ལོ་གཅིག་ཁ་སང་ལ་འཁོར་སོང་ཨ། འདི་ནང་ལ་རྦད་ཁོ་འཛམ་བུ་གླིང་ཡར་མར་ཅིག་གང་ལྟར་མ་ལྟར་ཅིག་མགོ་གཞུག་སློག་རྒྱུ་བཟོ་འདྲ་ཅིག་བཟོས་བཞག་སོང་ཨ། སྤྱིར་བཏང་ཁྲིམས་དང་ཅིག་ཡོད་རེད་བ། ད་སྒྲིག་གཞི་རྒྱལ་སྤྱིའི་གི་ཁྲིམས་དང་སྒྲིག་གཞི་དང་འདི་ཚོ་ད་ཁ་ཚོགས་ད་ག་ ག་ས་པད་ཁོ་ར་འདི་ག་ལ་བ་རེད། ཁྲིམས་མེད་ལུགས་མེད་འདྲ་བོ་ཞིག་འདུག་ད་གནས་སྟངས་འདུག་ཆགས་བསྡད་ཡོད། ད་ཨ་མི་རི་ཀ་ཆགས་པ་ཡིན་ན། ད་འདི་ནང་བཞིན་གྱི་ནི་རྣམ་པ་ཚོ་མཁྱེན་གྱི་རེད་བ། རྒྱ་ནག་ལ་ཡང་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ད་ལྟ་འགྲོ་བཞིན་པ་རེད་འདུག་ད་ལྟ་གསར་འགྱུར་ནང་ལ་ད་མང་པོ་ཞེ་པོ་ཅིག་མཐོང་ཡ་འདུག་ད་ལྟ་འདི་རྒྱ་ནག་གི་ད་དམག་དཔོན་ཆེ་ཤོས་འདི་ག་ས་ཟང་ཝུ་ཤིན་ཟེར་ཞིག་འདུག་ད་འདི་ཞི་ཅིན་ཕིང་གི་ཁ་གཏད་ཡོད་ན་མེད་ན་རེད་ཟེར་ན། ད་ང་ཚོ་ཕལ་ཆེར་ལོ་གཉིས་ད་འདུག་བྱས་ནས་དྲ་རྒྱའི་ནང་ལ་ད་འདི་འདྲའི་རྒྱ་མི་གི་མཁས་པ་འདི་འདྲའི་དང་ཅིག་ཡོད་རེད་བ། ད་འཛམ་གླིང་གི་ཐོག་ལ་བརྟག་དཔྱད་འདི་ག་ས་སྲིད་དོན་གྱི་ཐོག་ལ་ཡང་བརྟག་དཔྱད་བྱེད་མཁན་གྱི་མཁས་པ་དེ་ཚོ་གི་མང་ཆེ་གི་ད་ཨ་ནི་ད་ལྟ་འདི་ཟང་ཝུ་ཤིན་ལབ་འདི་ཁོ་རང་དམག་དཔོན་ད་ཞི་ཅིན་ཕིང་གི་བར་མཐོ་ཤོས་ཁོ་རང་རེད་འདུག་དམག་དཔོན་ཁོ་རང་དམག་གི་དངོས་གནས་ཁོ་རང་ཉམས་མྱོང་ཡོད་རྒྱུ་འདི་འདྲའི་གང་ཟག་ཅིག་རེད་ཤག་དམག་དཔོན་ཅིག་རེད་ཤག་འདི་ག་ལ་ཁོ་རང་གི་སྤྱིར་བཏང་ཁོ་རང་རྒྱ་མིའི་དམག་མི་དམག་དཔོན་གཞན་པ་དང་ཁོ་འདྲ་གི་མི་འདུག་ཁྱོན་ནས། ཁོ་རང་ཡིན་པ་ཆ་བཞག་ན་ཨ་ནི་སྔོན་མ་ཞི་ཅིན་ཕིང་གི་པ་ཝ་དང་ཁོ་རང་གི་ད་ལྟ་དེ་དམག་དཔོན་དེ་གི་པ་ཝ་དེ་ཚོ་ཁོང་གཅིག་པ་རེད་འདུག་ཁོང་ཚོ་གོ་རིམ་གཅིག་པ་རེད་ཤག་སྔོན་མ་མའོ་ཙེ་ཏུང་ཡོད་དུས་ག་ལ་1949་འོ་དེའི་སྐབས་སུ་དམག་འཛིང་གཉིས་པ་དེ་འདྲ་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཁོ་རང་གི་ཡབ་དེ་མཐོ་པོ་ཞེ་པོ་རེད་ཤག་ཡིན་རྒྱུ། ད་དེ་ད་རེས་བེད་ཞི་ཅིན་ཕིང་གི་ད་ཁོ་རང་དེ་འདི་བྱེད་འདུག་བ། པར་ཇི་ལབ་འདུག་བ། ཨིན་ཇི་གི་པར་ཇི་དེ་ག་ད་ཁོ་རང་གོ་ས་དེ་མར་ཕུད་འདུག་བ། ད་དེ་ཕུད་དུས་ག་ལ་དཔེ་དེ་ག་ལ་འཛམ་གླིང་གང་ས་ད་གནས་ཚུལ་དེ་ཞེ་པོ་ཅིག་ཝའི་རལ་ཆགས་ཤག་ཨ་ནི་གསར་འགྱུར་ནང་ལ་དཔེ་ད་གང་ལྟར་དེ་འདྲའི་ཡོང་མ་སྲིད་དེ་གནས་ཚུལ་དེ་འདྲ་ཡོང་གི་འདུག་ས་རྒྱ་ནག་ལ། ད་དེ་ངས་ད་ཀམ་པེ་རི་སན་འདྲ་བོ་ཅིག་ངས་ཞུས་པ་ཡིན་ཚང་མ་ལོ་ར། ད་གནས་སྟངས་དེ་འདྲ་ཅིག་འཛམ་བུ་གླིང་འགྲོ་བསྡད་ཤག་ད་དེ་འདྲ་ཡིན་དུས་ང་ཚོ་བོད་པ་བཙན་བྱོལ་ད་འབུམ་གཅིག་དང་ཁྲི་གཅིག་ཙམ་ཡོད་རེད་བ། ད་ང་ཚོ་རྒྱལ་ཁབ་བཙན་བྱོལ་ནང་བསྡད་ནས་མི་འབོར་ཉུང་ཉུང་ཞེ་པོ་ཅིག་གིས་ད་ང་ཚོ་ཡ་ཧ་ཚ་འུ་འུ་གི་ཡ་ང་ཚོའི་གི་ཨི་ལེག་ཤན་ཅིག་ད་ག་འདྲ་འོས་བསྡུ་ཅིག་བརྒྱུད་རིམ་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། ད་འདི་འདྲ་ཡིན་དུས་ག་ལ་ངས་དེ་ཡང་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ད་ད་རེས་ང་ཚོའི་གི་སུ་ཡ་འོས་འཕེན་པ་ཡིན་པ་ཡིན་ན། གང་ཟག་དེ་དངོས་གནས་ཁོ་རང་མི་འདུག་སེམས་པ་དངོས་གནས་བོད་ཀྱི་ད་གཞུང་ལ་དངོས་གནས་ཁོ་རང་གི་སེམས་པ་རྣམ་དག་གི་ཕྱག་ལས་གནང་ཡ་གི་ར་ཅིག་ག་ལོག་ད་ལྟ་བ་ཡོད་རྒྱུ་ཅིག་དང་ཨ་ནི་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་ད་ཅིག་ཡོད་རེད་བ། ང་ཚོའི་གི་བོད་གཞུང་གི་སྒྲོམ་གཞི་དང་ཅིག་ལས་ཀ་བྱེད་སྟངས་ག་ཚོད་ག་འདྲས་ཡར་རྒྱས་བཏང་དགོས་ཡོད་མེད་དང་ཨ་ནི། ཅིག་སྤྱི་འཐུས་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ས་གནས་ཀྱི་ཅིག་ཡོད་རེད་བ། ད་གནས་སྟངས་ག་སོགས་ད་ས་གནས་ཀྱི་ད་འོས་མི་དང་ག་ལོག་ད་འོས་མི་ཟེར་བ་རེད། ས་གནས་ཀྱི་ད་ཅིག་གཞུང་མང་གི་ད་ཡོད་རེད་བ། དཀའ་ངལ་དང་འདི་འདྲའི་ཐོག་ལ་ཡ་ཨ་ནི་ཅིག་བསམ་ཚུལ་འདི་ཡ་བསྡུ་རུབ་བྱས་བྱས་ཨ་ནི་ཡ་གྲོས་ཚོགས་ནང་ལ་ཡ་འཁྱེར་ཐུབ་མཁན་གང་ཟག་ཅིག་བློ་གཟུ་བོར་གནས་མཁན་གང་ཟག་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཟེར་བ། འོ་དེ་འདྲ་ཡིན་དུས་ག་ལ་ནི་ཚང་མ་ལོ་དཔེ་མ་སྲིད་ཀྱི་ད་ནི་ནན་པོ་ཞེ་པོ་བཏང་རོགས་གནང་ཟེར་ངས་འབོད་སྐུལ་ཞུ་ཡ་ཡིན། ཡ་གཅིག་རྐུབ་བཀྱག་ག་སླེབས་ཚར་བ་ཡིན་ན་ང་ཚོ་ཡང་ཆེད་དུ་ཁོ་འགྱུར་བ་བཏང་ཡ་ཡོད་མ་རེད་བ། ལམ་རྒྱགས་ལོ་ལྔ་ད་འདོད་པ་ཡོད་ན་རེད་མེད་ན་རེད། ཨ་ནི་ག་རེ་ཟེར་ད་རེད་བ། འདི་གི་ཕྱག་ལས་ག་རེ་གནང་པ་ཡིན་ན་ཡག་ག་སྡུག་ག་ག་རེ་གནང་པ་ཡིན་ན་ད་ང་ཚོ་བཟོད་བསྲན་བྱས་བསྡད་ཡ་རེད་བ། སྒུག་བསྡད་ཡ་རེད། ལོ་ལྔ་རེད་བ། དེ་འདྲ་ཡིན་དུས་ག་ལ་འདི་མ་དགོས་ངེས་ལ་ནི་བསམ་བློ་བཏང་བྱས་ཤུགས་ཆེན་པོ་ཞེ་པོ་ཅིག་བཏང་ཡ་གི་འདི་གནད་འགག་ཞེ་པོ་ཆགས་བསྡད་ཀྱི་འདུག་འོ་དེ་འབོད་སྐུལ་འདྲ་བོ་ཅིག་ཞུ་ཡ་གི་འདོད་པ་བྱུང་སོང་། འོ་དེ་སྤྱི་ཟླ་ང་རང་ཁ་སང་དེ་སྤྱི་ཟླ་དང་པོའི་གི་ཚེས་17་ལ་ད་ལྟ་འདི་ནིའུ་ཡོག་གི་དོན་གཅོད་ཀྱི་བརྒྱུད་ནས་ནི་འོས་བསྡུ་གི་ད་ཅིག་ཡོད་རེད་བ། བརྒྱུད་རིམ་ཐོག་ལ་འོས་བསྡུ་གི་ད་གང་ལྟར་འདི་འོས་བསྡུ་གི་ད་བྱེད་སྟངས་དང་དེ་འདྲའི་ཐོག་ལ་ཨིན་སི་ཊྲག་ཤན་ཟེར་བ་རེད། ད་ཨིན་ཇི་གི་དེ་འདྲའི་ཁ་སོར་འོས་བསྡུ་སྒྲིག་འཛུགས་ཁ་སོར་འོས་བསྡུ་ལས་ཁང་ནས་ཨ་ནི་ཁྲིམས་གཞི་དེ་འདྲའི་དང་ཅིག་ཁ་སོར་ཁྲིམས་གཞི་མ་རེད། ཁྲིམས་དེ་ཁ་སོར་དོན་ཚན་མང་པོ་ཞིག་འདུག་ཨ། དེ་ཀོན་སི་ཊི་ཊུ་ཤན་ནང་ལ་ང་ཚོའི་གི་བཅའ་ཁྲིམས་ནང་ལ་འོ་འདི་གཞི་བཟུང་གི་ནི་ལག་བསྟར་བྱེད་དགོས་ཡ་གི་ང་ཚོ་ལ་ཡ་དེ་ག་ལོག་རེད། ཚོགས་འདུ་ཅིག་འདུག་བྱས་ནས་གོ་སྒྲིག་ཞུས་སོང་། ཛུམ་གྱི་བརྒྱུད་ནས། འདི་ན་མང་པོ་ཅིག་དྲི་བ་དྲིས་ལན་འདི་འདྲ་བྱེད་ཡ་གི་གོ་སྐབས་བྱུང་སོང་རེད་བ། ད་ང་རང་དེ་ལྷོ་ཀེ་ལི་ཧྥོར་ནི་ཡ་གི་ཟུར་དཔང་ཆགས་བསྡད་ཡོད་རེད་བ། འདི་འདྲ་ཡིན་དུས་ག་ལ་ནི་འདི་ན་ད་གཙོ་བོ་འདི་རེད་ཤག་ཨ་ནི་རྣམ་པ་ཚོ་ད་ཁ་སང་ངས་གི་ཕ་གི་འདི་ཁ་སང་ཚོགས་འདུར་བཅར་དུས་ག་ལ་འདི་གི་ད་དོན་དག་འདི་འདྲའི་ཁ་ཤས་ཤིག་འདུག་དེ་འདྲའི་ཚིག་ཁ་ཤས་ཤིག་འོ་འདི་ངས་གི་རྣམ་པ་ཚོར་བཤད་གནང་ན་ཕལ་ཆེར་ཐུགས་ཕན་གསོས་མེད་འགྲོ་བསམ་གྱི་འདུག་ར། འོས་བསྡུ་དེ་ད་འོས་འཕེན་གཟའ་ཉི་མ་ཡིན་དུས་ག་ལ་སྔོན་འགྲོ་དེ་གཟའ་ཉི་མ་ཡིན་དུས་ག་ལ་ཨ་ནི་རྣམ་པ་ཚོ་དམིགས་བསལ་གྱི་དེ་ག་རེ་འདུག་ཟེར་ན་ཨ་ནི་ད་བོཊ་བླུག་ག་འགྲོ་དུས་ག་ལ་ར། ཨ་ནི་ཡིན་གཅིག་མིན་གཅིག་ཕོན་དེ་ལག་པར་ཁྱོན་ནས་འཁྱེར་ཆོག་མི་འདུག་ད་དེ་རྣམ་པ་ཚོ་གི་སེམས་པ་ནང་བཞག་རོགས་གནང་ཞུ་ཡ་ཡིན་ར། ད་དེ་གལ་ཆེན་པོ་ཆགས་འདུག་དེང་སང་མང་ཆེ་ལ་ལག་ཐོག་ཁ་པར་ལག་པ་ཡོད་དུས་ག་ལ་ཨ་ནི་ཅིག་ ཡིན་གཅིག་མིན་གཅིག་པ་གི་ནང་བླུགས་ནས་འཁྱེར་འགྲོ་ཡ་གི་དེ་འདྲའི་བུ་ནང་ལ་འཁྱེར་འགྲོ་ཡ་གི་ཡོང་སྲིད་རེད་བ། འདི་འདྲ་ཡོད་དུས་ག་ལ་རྩ་བ་ཉིད་ནས་འཁྱེར་ཆོག་མི་འདུག་ཕོན་འདི་ཁྱོན་ནས་འཁྱེར་ཆོག་མི་འདུག་སྟོང་པ་སྟོང་རྐྱང་འགྲོ་ཡ་རེད་ཤག་ཨ་ནི་སོ་སོ་གི་སྔོན་ནས་སུ་ལ་བླུག་གི་ཡོད་མེད་དེ་གྲ་སྒྲིག་བྱས་ཏེ་དཔེ་མ་སྲིད་གལ་ཆེན་པོ་རེད་འདུག་ད། ཨ་ནི་ཡང་ཕ་གི་ལ་ཅིག་ཁ་སོ་ད་མགོ་འཐོམ་མེད་འདྲ་བོ་དང་དེ་འདྲ་བྱུང་བ་ཡིན་ན་ཡང་དཀའ་ངལ་འཕྲད་ཡོད་རེད་བ། འོས་དེ་རྩིས་མེད་འགྲོ་དུས་ག་ལ་ཡིན་ན་གྱོང་ཆེན་པོ་ཞེ་པོ་ཅིག་རག་གི་འདུག་ཡང་དམངས་གཙོ་ནང་ལ་འབོར་གཅིག་ཅིག་འཕྲོ་བརླག་འགྲོ་བ་ཡིན་ན་ཡང་དཔེ་མ་སྲིད་ཀྱི་ཁྱད་པར་ཆེན་པོ་ཤུགས་ཆེན་པོ་རེད་བ། དེ་འདྲ་ཡོད་དུས་ག་ལ་ཡིན་ན་སྔོན་ནས་གྲ་སྒྲིག་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཨ་ནི་རྣམ་པ་ཚོ་སུ་བླུག་གི་ཡོད་ན་སྲིད་སྐྱོང་ད་ད་ལྟ་སྲིད་སྐྱོང་འདི་ཡོད་རེད་བ། འོས་གཞི་ནང་ལ་བཞག་མཁན་གྱི་ད་ལྟ་འདི་འདུག་བ། ད་ནང་ལ་ད་ངས་ད་གིན་ཞུས་པ་ནང་བཞིན་རེད། སྲིད་སྐྱོང་སྤེན་པ་ཚེ་རིང་ད་སྲིད་སྐྱོང་བྱེད་བཞིན་པ་རེད་བ། གཅིག་བྱས། ཨ་ནི་གཉིས་པ་འདི་སྐལ་རྡོར་ལགས་རེད་བ། སྐལ་རྡོར་དབུ་དཀར་ཚང་རེད་བ། སྐལ་བཟང་རྡོ་རྗེ་དབུ་དཀར་ཚང་སུད་སི་ནས་རེད་ཤག་གཉིས་པ་བྱས། ཨ་ནི་གསུམ་པ་འདི་ད་ལྟ་འདི་ཆགས་བསྡད་འདུག་དགུ་13་གི་ག་ས་དགུ་13་གི་རྒྱུན་ལས་ཟུར་པ་ཅིག་ཁོ་རང་མིང་ལ་ངག་དབང་དགའ་ལྡན་ཟེར་བ། ཨ་ནི་གསུམ་པ་འདི་བྱས་རེད་བ། ཨ་ནི་བཞི་པ་འདི་དེ་འདྲ་ཚེ་རིང་ཕུན་ཚོགས་རེད་བ། ཚེ་རིང་ཕུན་ཚོགས་ལགས་ཆགས་བསྡད་འདུག་བ། དེ་གཞིས་ཆགས་ཀྱི་དགེ་རྒན་བྱེད་མཁན་དེ། ཨ་ནི་དེ་མཚན་དེ་ཡིན་གཅིག་མིན་གཅིག་བྲིས་གནང་ན་རྣམ་པ་ཚོ་གི་རེད་བ། མ་གཏོགས་བླུག་ཡ་ཡོད་མ་རེད། ཨ་ནི་འདི་རྣམ་པ་ཚོས་སྔོན་ནས་གྲ་སྒྲིག་གནང་བྱས། ཨ་ནི་བླུག་ཆོག་ཆོག་ཅིག་སེམས་པའི་ནང་ལ་བྱས། ཨ་ནི་ཤོག་གུ་ནང་ལ་འཁྱེར། ཤོག་གུ་ནང་བྲིས་ནས་འཁྱེར་ཡོང་བ་ན་འགྲིག་གི་འདུག་འདི་ཨེ་ལའོ་རེད་ཤག་ཨ་ནི་ཅིག་འཁྱེར་ཆོག་གི་འདུག་པར་དང་འདི་འདྲའི་འཁྱེར་ཆོག་གི་མ་རེད། ད་རྩ་བ་ཉིད་འཁྱེར་ཆོག་གི་མི་འདུག་ཁོ་རང་གི་ད་ཡོད་རེད་བ། ཁྱེད་རང་གི་མཚན་འདི་ཧ་གོ་བ་ཡིན་ན། ཨ་ནི་སྐལ་བཟང་རྡོ་རྗེ་དབུ་དཀར་ཚང་ཡིན་པ་ནི་སྐལ་བཟང་རྡོ་རྗེ་དབུ་དཀར་ཚང་ནི་ཁོ་རང་བཞུགས་ས་རེད། སུད་སི་ལ་རེད་བ། འདི་འདྲ་ཅིག་འདི་འདྲ་མ་གཏོགས་ཅིག་དམིགས་བསལ་དགོས་ཡ་གང་ཡང་མི་འདུག་འོ་འདུག་སེ་བྱས་ནས་ཨ་ནི་རྣམ་པ་ཚོ་ཨ་ནི་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ཨ་ནི་གཞན་པ་ཅིག་འདུག་ཟེར་ཤག་སྤྱི་འཐུས་ནང་ལ་ད་མི་གཉིས་མ་གཏོགས་བདམས་ཆོག་གི་མ་རེད་བ། སྤྱི་འཐུས་མི་ཕལ་ཆེར་བདུན་ནང་ལ་གཉིས་མ་གཏོགས་བདམས་ཆོག་གི་ཡོད་མ་རེད། ཨ་ནི་རྣམ་པ་ཚོ་གི་ངོས་ནས་སུ་ལ་བླུག་ཡ་ཡིན་པ་ཡིན་ན། ཨ་ནི་མིང་དང་ཨ་ནི་ག་ས་ས་གནས་ག་པར་བསྡད་ཀྱི་ཡོད་མེད། འོ་འདི་གྲ་སྒྲིག་ཞིག་གནང་རྗེས་ཤོག་གུ་ནང་བྲིས་ནས་འཁྱེར་ཡོང་ན་འགྲིག་གི་འདུག་ཞུ་ཡ་ཡིན། ཨ་ནི་ད་འདི་མཉམ་དུ་ཡང་འདི་འདྲའི་ག་ས་ད་ལོ་རྒན་གོག་འདི་འདྲ་ཡོད་པ་ཡིན་ན་ཧེན་ཌི་ཀེབ་དང་ཅིག་གོམ་པ་རྒྱག་མ་ཐུབ་པ་དང་འདི་འདྲ་ཡོད་པ་ཡིན་ན། ཨ་ནི་མི་གཅིག་ནང་མི་གི་མི་གཅིག་ཡིན་གཅིག་མིན་གཅིག་འདི་ནང་རོགས་པ་བྱེད་ཆོག་གི་འདུག་འོ་འདི་ཞུ་ཡ། འོ་འདི་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་འདུག་བསམ་གྱི་འདུག་ངས། ད་ང་ཚོ་རྒན་གོག་མང་པོ་ཡོད་རེད་བ། ཨ་ནི་བོཊ་བླུག་ག་ཡོང་གི་རེད། ས་གནས་ནིའུ་ཡོག་དང་ད་ཅིག་ཁེ་ན་ཌ་ཊོ་རོན་ཊོ་དང་དེ་སན་ཧྥ་རན་སིས་ཀོ་དང་པོར་ཊ་ལེན་ཌ་ད་དེ་ཚོ་ཀོ་མུ་ནི་ཊི་ཆེ་རེད་བ། ཆེ་ཡོད་དུས་ག་ལ་ད་མི་འབོར་ཤུགས་ཆེ་ཡོད་རེད། འདི་ནང་ལ་མང་ཆེ་གི་ཕ་མ་པཱ་ལགས་ཨ་མ་ལགས་དེ་ཚོ་མར་རྒྱ་གར་ཚུར་ད་ཕེབས་ཡོད་རེད་བ། མང་ཆེ་ད་ནང་མི་ཟླ་དྲུག་ནང་ལ་ཨ་ནི་ཚུར་སླེབས་བསྡད་ཡོད་རེད། མང་ཆེ་རྒན་གོག་མང་པོ་ཞིག་མཐོང་ཡ་འདུག་ཨ། དེ་འདྲ་ཡོད་དུས་ག་ལ་ད་མང་པོ་ཅིག་ད་རེས་འོས་འཕེན་ག་ཡོང་གི་རེད། དེ་འདྲ་ཡོད་དུས་ག་ལ་གནད་འགག་གཅིག་འདི་འདུག་ཨ་ནི་གོམ་པ་རྒྱག་མ་ཐུབ་དང་དེ་འདྲ་ཡོད་པ་ཡིན་ན་ཨ་ནི་མི་གཅིག་མཉམ་དུ་འདི་ག་ས་ད་འོས་འཕེན་སའི་གི་སྒམ་ཟིག་གི་བུ་ཐི་ཡོད་རེད་བ། ཁང་པ་འདི་ནང་ལ་མི་གཅིག་མཉམ་དུ་ཡོང་ཆོག་གི་འདུག་མི་གཅིག་དེ་ནང་མི་དགོས་ཀྱི་འདུག་ཡིན་གཅིག་མིན་གཅིག་ནང་མི། ནང་མི་ཡིན་པ་འགྲིག་གི་འདུག་ཞུ་ཡ་ཡིན་ར། དེ་མིན་ཡང་དེ་འདྲའི་ཅིག་གྲ་སྒྲིག་མེད་པ་བྱས་སྔོན་ནས་ཡང་ཕ་གི་ལ་དཀའ་ངལ་འཕྲད་བྱས་ད་ས་གནས་རག་ལས་ར། ཡང་ཅིག་ལས་ཀ་བྱེད་མཁན་དེ་འདྲའི་དང་རོགས་པ་དེ་འདྲ་ཡོད་པ་ཡིན་ན་ཡང་ཅིག་རྒྱུན་ལས་ཀྱི་ད་ཀ་མི་ཊི་ཅིག་ཡོད་ར། ང་ཚོ་ད་འོས་བསྡུ་གི་ཀ་མི་ཊི་ཅིག་ས་གནས་ས་གནས་བཟོས་བཞག་ར། ང་ཚོ་འདྲ་བོ་ཅིག་ད་དེ་མི་བཞི་ལྔ་ཅིག་ཡོད་རེད། དེ་ནང་བཞིན་ད་ས་གནས་ཆེ་ལ་མི་བརྒྱད་དགུ་10་དེ་འདྲ་ཡོད་ཀྱི་ར། དེ་ཚོའི་རོགས་པ་འདྲ་བོ་ཅིག་གནང་པ་ཡིན་ན་ཐུགས་ཕན་གསོས་ཀྱི་རེད་ཟེར་བ། དེ་མེད་པ་ཡིན་ན་ཡིན་གཅིག་མིན་ནང་མི་མི་གཅིག་མི་གཅིག་མ་གཏོགས་ཅིག་ནང་ལོགས་ལ་བུ་ཐི་ལ་འགྲོ་ཆོག་མི་འདུག་སོང་འདི་སྣོན་པའི་ཐོག་ནས་ཞུ་ཡ་ཡིན། འོ་འདི་འདྲ་རུ་ཆགས་བསྡད་ཤག་ཨ་ནི་ད་ག་རང་ཤག་ད་ང་རང་གི་ཚོད་བྱས་པ་ཡིན་ན་ད་ངས་ད་གིན་ཞུས་པ་ནང་བཞིན་རེད་ར། ཨ་ནི་ད་རེས་ཀྱི་འོས་འདི་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་འདུག་འཛམ་གླིང་འགྱུར་ལྡོག་ཆེན་པོ་ཆེན་པོ་ཞེ་པོ་ཅིག་འགྲོ་བའི་སྐབས་ལ་ཡང་ནི་ང་ཚོས་ཀྱི་ད་གང་ལྟར་ཡ་གི་ང་ཚོས་ཀྱི་འོས་བསྡུ་ཅིག་ཚ་ཚ་འུར་འུར་ཅིག་ནས་འོས་བསྡུ་ཅིག་བྱེད་བསྡད་ཡོད་རེད། སྤྱི་ཚོགས་ར་ཆུང་ཆུང་ཅིག་ཡིན་ན་ཡང་དམངས་གཙོའི་གི་སྒྲོམ་གཞི་ནང་ལ་འགྲོ་བསྡད་ཡོད་རེད་བ། ད་ང་ཚོ་རྒྱལ་བ་རིན་པོ་ཆེ་གསོལ་རས་གནང་ཡང་དམངས་གཙོ་འདི་ཡང་དག་པ་ཅིག་འདུག་ཟེར་ནས་ང་ཚོས་ཀྱི་ད་གང་ལྟར་ལག་བསྟར་བྱེད་འགྲོ་བཞིན་པ་རེད། དེ་འདྲ་ཡིན་དུས་ག་ལ་ཡ་སྒང་ལ་སླེབས་ཀྱི་མི་དེ་གལ་ཆེན་པོ་གང་ལྟར་ག་ག་ཡིན་མེད་ཀྱི་ད་ཚང་མས་མཁྱེན་གྱི་རེད་བ། འཛམ་གླིང་འདི་འདྲའི་ཤུགས་ཆེན་པོ་འགྱུར་བ་འགྲོ་དུས་ག་ལ་ཨ་ནི་གང་ཟག་ཡ་གི་སླེབས་མཁན་དེ་དངོས་གནས་ཁོ་རང་བསམ་བློ་བཏང་ཤེས་མཁན། འཛམ་བུ་གླིང་ནང་ལ་ག་རེ་འགྲོ་གི་འདུག་ག་རེ་ཡོང་གི་འདུག་ཨ་ནི་རྒྱལ་སྤྱིའི་ནང་ལ་ག་རེ་ཡོང་གི་འདུག་ག་རེ་ཡོང་གི་འདུག་མི་འདུག་དེ་འདྲས་ཀྱི་ར་ཨ་ནི་ཚོར་བ་ཤུགས་ཆེན་པོ་ཡོད་རྒྱུ། འདི་ཚོར་བ་ཡོད་པའི་ཐོག་ནས་ནི་བོད་པའི་གི་ག་རེ་ཟེར་ད་ང་ཚོའི་གི་ཡོད་ར་ད། ང་ཚོའི་གི་freedom struggle ང་ཚོའི་གི་བཙན་བྱོལ་གི་ད་དམིགས་ཡུལ་ཡོད་ར་བ། དམིགས་ཡུལ་གཙོ་བོ་དེ་ད་འདི་རང་རེད་བ། བོད་རྒྱ་འབྲེལ་མོལ་བྱས་དང་ཨ་ནི་ང་ཚོའི་བོད་པ་དེ་ཚོ་ད་བཙན་བྱོལ་ཡོད་པ་དེ་ཚོ་བོད་ལ་ཕར་ལོག་ཐུབ་ཡས་ཀྱི་གང་ལྟར་གང་མགྱོགས་མགྱོགས་དེ་འདྲས་ཀྱི་ཨ་ནི་བསམ་ཚུལ་ཤུགས་ཆེན་པོ་ཡོད་མཁན། འདི་ལ་དཔག་པའི་གི་གོ་སྐབས་ཟིན་ཐུབ་མཁན་ཅིག་ད་གང་ལྟར་གོ་སྐབས་ཟིན་ཐུབ་མཁན་ཅིག་དགོས་ཀྱི་འདུག་ད་ང་གི་འདི་བསམ་བློ་ཤུགས་ཆེན་པོ་ཡོད། སྤྱི་ཚོགས་ཕ་གི་ལ་རྐུབ་བཀྱག་ག་སྲིད་སྐྱོང་ལ་རྐུབ་བཀྱག་ག་བསྡད་མཁན་དེ་ནས་ཅིག་ཉི་མ་རྒྱག་ས་རྒྱུན་འཛིན་བྱེད་མཁན་ནང་བཞིན་ད། ཉི་མ་སྐྱེལ་བསྡད་པ་ཡིན་ན་ཏན་ཏན་ཁོ་རང་ནི་ར་དུས་ཚོད་འཕྲོ་བརླག་རེད་ར། ང་ཚོའི་དུས་ཚོད་དེ་དཔེ་མ་སྲིད་ཛ་དྲག་ཡིན་དུས་ག་ལ། སྲིད་སྐྱོང་རྐུབ་བཀྱག་ལེན་མཁན་དེ་དངོས་གནས་ཁོ་རང་ཁ་སོ་ད། འཛམ་བུ་གླིང་གི་ཁ་སོ་ད་འགྱུར་ལྡོག་དེ་ཤུགས་ཆེན་པོ་དེ་ཚོར་བ་དེ་མྱོང་ཐུབ་མཁན་བྱས། འདི་ལ་དཔག་པའི་གི་ཁེ་ཕན་ལེན་ཐུབ་མཁན་ཞིག་ཡིན་གཅིག་མིན་གཅིག་བྱས་ནས་ཡ་གི་རྐུབ་བཀྱག་སླེབས་དགོས་ཀྱི་འདུག་དེ་འདྲའི་ལོ་ཅིག་ང་རང་བསམ་ཚུལ་ཤུགས་ཆེན་པོ་སླེབས་ཀྱི་འདུག་ར། སློབ་སྦྱོང་དང་ཤེས་ཡོན་དང་ད་དེ་ཚོ་ད་ཡིན་པ་ར། བེ་སིག་ཀོ་ལི་ཕི་ཀེ་ཤན་བྱས་ཨ་ནི་ཁོ་རང་གང་ཟག་ཁོ་རང་གི་ར་ཁོ་རང་རང་ལ་ཡ་ལྟ་བ་དེ་ཤུགས་ཆེན་པོ། འཛམ་བུ་གླིང་ལ་ག་རེ་འགྱུར་བ་འགྲོ་གི་འདུག་ར། འདི་གཞི་བཞག་བྱས་ནས་ང་ཚོ་བཙན་བྱོལ་གཞུང་འདི་གི་གོ་སྐབས་དམ་འཛིན་བྱེད་ཡ་འདི་ག་འདྲ་བྱེད་ཐུབ་འདུག་འོ་འདི་ཁེ་ཕན་ལེན་ཐུབ་མཁན་ཅིག་གང་ཟག་ཅིག་སླེབས་པ་ཡིན་ན་ཨ་ནི་ངེད་ཀྱི་རྩེ་གྲ་འདུག་བསམ་གྱི་འདུག་ར། འོ་ལགས་སོ། འདི་འདྲས་རང་ཡིན། ད་མང་པོ་ཞེ་པོ་ཅིག་བཤད་དགོས་ཡོད་མ། ཚང་མས་མཁྱེན་གྱི་རེད་བ། ད་བཤད་མཁན་མང་པོ་ཞེ་པོ་ཞིག་འདུག་བ། འདི་དྲ་རྒྱའི་ནང་ལ་ར། ཨ་ནི་རྣམ་པ་ཚོ་ད་བོ་ཊི་འདི་ད་འོས་འདི་ནི་ཡིན་གཅིག་མིན་གཅིག་འཕེན་རོགས་གནང་ཟེར་བ། བླུག་ག་འཕེན་རོགས་གནང་། ནང་མི་ནང་ལ་ག་ཚོད་ཡིན་མིན་ད་རྒྱུ་མཚན་གཅིག་འདིར་ད་ཡང་རྣམ་པ་ཚོ་གསལ་པོ་ཞུ་དགོས་འདི། འོས་འཕེན་ག་ཡོང་དུས་ག་ལ་ཡིན་གཅིག་མིན་གཅིག་དེབ་ལྗང་ཁུ་འདི་ཡིན་གཅིག་མིན་གཅིག་བསྣམས་ཕེབས་དགོས་རེད། དེབ་ལྗང་ཁུ་འདི་མེད་པ་ཡིན་ན་དེབ་ལྗང་ཁུའི་ནང་ལ་ཡང་ནི་ཡིན་གཅིག་མིན་གཅིག་ད་རེས་2026བར་དུ་དཔྱ་ཁྲལ་སྤྲད་ཟིན་པ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། འདི་མེད་པ་ཡིན་ན་ནི་འོས་འཕེན་ཡག་གི་ཐོབ་ཐང་ཡོད་མ་རེད། འདི་ཞུ་ཡ་ཡིན་པ། འོ་འདི་དེབ་ལྗང་ཁུ་ཡིན་གཅིག་མིན་གཅིག་བསྣམས་ཕེབས་རོགས་གནང་། ཨ་ནི་འདི་མཉམ་དུ་ཨ་ནི་སོ་སོ་གི་སྔོན་ནས་གྲ་སྒྲིག་ཡོད་པ་ཡིན་ན་སུ་བླུག་ཡ་ཡིན་པ་ཡིན་ན་སྲིད་སྐྱོང་གཉིས་ཀྱི་སྤྱི་འཐུས་དེ་མི་གཉིས་མ་གཏོགས་བླུག་ཡ་ཡོད་མ་རེད། མི་བདུན་ནས་མི་གཉིས་གདམ་དགོས་ཀྱི་རེད། ཨ་ནི་སྲིད་སྐྱོང་གི་མི་བཞི་ནས་ནི་འདི་ག་ས་མི་གཅིག་མ་གཏོགས་གདམ་ཡ་ཡོད་མ་རེད་བ། འོ་འདི་འདྲ་ཆགས་བསྡད་འདུག་ཞུ་ཡ་ཡིན། ཨ་ནི་ང་རང་ཚོས་ཤིག་ད་ཅིག་ཞུས་བཞག་ན་གནད་འགག་གང་ཡང་མི་འདུག་བསམ་གི། ད་སོ་སོ་ཞུ་ཡ་ཐོབ་ཐང་ཡོད་རེད་བ། ད་ང་རང་གི་ད་ལྟ་འདི་སུ་ནི་ད་སུ་ལ་བླུག་གི་ཡོད་ཞུས་པ་ཡིན་ན། ངེད་ཀྱིས་ད་ཅིག་མང་པོ་ཅིག་བརྒྱུད་རིམ་འདི་ཐོག་ལ་མང་པོ་ཅིག་དྲ་རྒྱའི་ནང་མཐོང་ཡ་བྱུང་སོང་། འདི་འོས་མི་ཚང་མས་ཀྱི་དྲ་རྒྱའི་ནང་སླེབས་ནས་ནི་ཁ་སོ་ད་བཅར་ལན་མང་པོ་གནང་ཡོད་རེད་བ། ཨིན་ཊར་བིའུ་མང་པོ་གནང་ཤག་ཨ་ནི་ང་རང་གི་ཚོད་བྱས་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་ཨིསི་ཀོསི་ནས་སྤྱི་འཐུས་གཅིག་དང་ཨ་ནི་ཝེསི་ཀོསི་ནས་སྤྱི་འཐུས་གཅིག་སླེབས་པ་ཡིན་ན། ས་གནས་རང་ལ་བསྡད་མཁན་ཅིག་ས་གནས་འདི་གི་ད་མི་མང་དང་འབྲེལ་བ་ཡག་པོ་ཡོད་མཁན། ཨ་ནི་གཞུང་དང་མཉམ་དུ་འབྲེལ་བ་ཡག་པོ་ཡོད་མཁན་རེད་བ། མི་མང་གི་དཀའ་ངལ་ཧ་གོ་མཁན་འདི་འདྲས་ཅིག་ས་གནས་ཁོ་རང་ནང་ནས་བསྐོས་ཐུབ་པ་ཡིན་ན་ཨ་ནི་འདི་ཐུགས་ཕན་གསོས་པ་འདུག་ག་ཚོད་ད་ང་ཚོ་ངའི་སྔོན་མ་གི་ཉམས་མྱོང་མང་པོ་ཡོད་རེད་བ། སྤྱི་འཐུས་གཉིས་ཆ་ཕ་གི་ཨིསི་ཀོསི་ལ་ཡིན་པ་ཡིན་ན་ཨ་ནི་ཡང་ཝེསི་ཀོསི་ལ་ལག་པ་མ་སྙོབ་པའི་བཟོ་འདྲ་དང་། ཡང་ལག་པ་ཝེསི་ཀོསི་ལ་གཅིག་པོ་ཡིན་པ་ཡིན་ན་ཨིསི་ཀོསི་ལ་ལག་པ་མ་སྙོབ་པའི་འོ་འདི་འདྲའི་གི་གནས་སྟངས་ཅིག་མང་པོ་ཆགས་བསྡད་འདུག་འདི་འདྲའི་འདི་ག་ལ་ཨ་ནི་ང་རང་གི་ཞུ་ཡས་ལ། ངེད་ཀྱི་ད་ནོརཐ་ཨ་མེ་རི་ཀ་གི་ད་ལྟ་སྤྱི་འཐུས་གཉིས་དེ་དང་པོ་དེ་ནིའུ་ཡོག་ནས་ཁ་ས་དེ་ཀུན་དགའ་འཕྲིན་ལས་ལགས། ཀུན་དགའ་འཕྲིན་ལས་ལགས་འདུག་སེ་བྱས་ནས་བདམས་བཞག་ཡོད། ཨ་ནི་ཀུན་དགའ་འཕྲིན་ལས་ལགས་ཞུས་པ་ཡིན་ན་ཁ་སོ་ད་ཉམས་མྱོང་དང་། ལགས་སོ། ད་ངས་ཅིག་སྐད་ཆ་ཞུ་ཡ་ཅིག་འདི་ནང་ལ་ཡ་ཞུས་བསྡད་པ་ཡིན་པ། ཀུན་དགའ་འཕྲིན་ལས་ངེད་ཀྱི་ད་འདི་བྱང་ཨ་མི་རི་ཀ་ལྷོ་ཕྱོགས་རེད་བ། ད་ལྷོ་ཕྱོགས་གཉིས་ཀྱི་འོས་བསྡུ་ནང་ལ་ཡ་ནི་འོས་འཕེན་ཡ་འདི་གཅིག་ཀུན་དགའ་འཕྲིན་ལས་འདུག་སེ་བྱས་བདམས་ཀྱི་ཡོད་ཞུ་ཡ་ཡིན། ཀུན་དགའ་འཕྲིན་ལས་ད་སྤྱིར་བཏང་བྱས་པ་ཡིན་ན་ཁོ་རང་དཔེ་མ་སྲིད་ཀྱི་ཕྱག་ལས་ཡག་པོ་གནང་གི་འདུག་སྔོན་མ་ནས་ཉམས་མྱོང་ཤུགས་ཆེན་པོ་བྱས་ནི་ནིའུ་ཡོག་གི་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་བྱས་ནི་བརྙན་ལམ་རེད་བ། ད་བརྙན་ལམ་གྱི་ནི་ཚོགས་གཙོ་བྱས་ཤག་ནི་ད་མི་མང་མཉམ་དུ་འབྲེལ་བ་ཡག་པོ་འདུག་ཁོ་རང་འབྲེལ་བ་ཡག་པོ་ཤུགས་ཆེན་པོ་འདུག་ནི་ཚོར་བ་ཤུགས་ཆེན་པོ་འདུག་ཚོར་བ་འདི་ཡོད་དུས་ག་ཚོར་བ་འདི་བེད་སྤྱོད་ཡག་པོ་ཞིག་བཏང་ཐུབ་པ་ཡིན་ན་ནི་ཕལ་ཆེར་སྤྱི་ཚོགས་དང་ནི་ཅིག་ག་ད་རྒྱ་ཆེ་སར་བཏང་ན་རྒྱལ་ཁབ་ར་ཐོག་ལ་ཡ་ནི་ཐུགས་ཕན་གསོ་ཡ་གི་འདི་འདྲའི་ནུས་པ་འདུག་ངས་ག་རང་འདུག་བསམ་གི་འདུག་ཁོ་རང་ཚོར་བ་ཤུགས་ཆེན་པོ་འདུག་ཀུན་དགའ་འཕྲིན་ལས་ལགས། ཨ་ནི་ཀུན་དགའ་འཕྲིན་ལས་ལགས་གཅིག་བདམས་ཀྱི་ཡོད། ཨ་ནི་སྤྱི་འཐུས་གཉིས་པ་འདི་ང་ཚོ་སན་ཧྥ་རན་སིས་ཀོ་གི་སྐལ་བཟང་འབྱུང་གནས་ལགས་ཁོ་རང་བདམས་ཀྱི་ཡོད། སྐལ་བཟང་འབྱུང་གནས་ལགས་ཆ་བཞག་པ་ཡིན་ན་ལྷག་བསམ་རྣམ་དག་དང་ཨ་ནི་ཁ་སོ་ད་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་གནང་ཚར་བ་རེད། སན་ཧྥ་རན་སིས་ཀོ་དེ་ཡོད་ར། བྱང་ཀེ་ལི་ཧྥོར་ནི་ཡ་གི། ཨ་ནི་གཟའ་མཇུག་སློབ་གྲྭ་ཐོག་ལ་ཡ་ཨ་ནི་ཁོ་རང་གི་དམིགས་བསལ་གྱི་ཕྱག་ལས་དཔེ་ཡག་པོ་གནང་ཡོད་རེད། ཁོ་རང་གི་འགྲེལ་བཤད་རྒྱག་གི་འདུག་ད་ལྟ་ཁོ་རང་གི་སྐོར་སྐྱོད་འགྲོ་བའི་སྐབས་ལ་ཡ་འགྲེལ་བཤད་ཤུགས་ཆེན་པོ་རྒྱག་གི་འདུག་ཨ་ནི་གཙོ་བོ་དེ་ངས་ཀྱི་ཁོ་རང་གི་ད་རེས་དེ་འཆར་སྣང་ནང་ལ་ཞུ་ཡས་དེ་ག་རེ་ཡག་པོ་འདུག་ཟེར་ན། ཁོ་རང་གི་སེམས་ཁམས་རིག་པའི་ཐོག་ལ་ཤུགས་རྒྱབ་ཀྱི་ཡིན། འོ་འདི་གསུང་གི་འདུག་འདི་གནད་འགག་ཅིག་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་ད་ཁ་སང་ད་ཁོ་རང་གི་བཀའ་མོལ་ནང་ལ་ཡང་སྔོན་མ་གི་ང་ཚོ་ད་བོད་པ་སྤྱི་ཚོགས་རྙིང་པ་ནས་བྱས་ནས་ད་ སེམས་པའི་ནང་ལ་ཅིག་དཀའ་ངལ་ཅིག་ཆོལ་ཁ་ཆོས་ལུགས་དང་དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་ཡོད་རེད་བ་ད། འོ་དེ་དཀའ་ངལ་དེ་ད་ཡང་མ་ག་སོགས་ད་རྙིང་པ་ཆགས་ནས་ཨ་ནི་ཡང་རྙིང་པའི་གི་གསར་པ་ལ་རྩིས་སྤྲོད་འདུག་བྱས་དེ་འདྲ་དེ་འདྲ་བྱས་ནས་འགྲོ་བསྡད་ཀྱི་གནས་སྟངས་ཅིག་འདུག་བྱས་ནས་ཁོ་རང་གིས་གཟིགས་ཀྱི་འདུག་གསུང་གི་འདུག་ང་ཚོའི་ཀོ་མུ་ནི་ཊི་ནང་ལ་ད་སྤྱི་ཚོགས་ནང་ལ་བ་འདིའི་ཐོག་ལ་ཨ་ནི་ཁོ་རང་གིས་ག་རེ་བྱེད་དགོས་ཡོད་མེད། འདིའི་ཐོག་ལ་ད་སེམས་ཁམས་རིག་པ་ཁོ་རང་གི་རྒྱབ་ལྗོངས་འདི་ཡང་སེམས་ཁམས་རིག་པའི་ཕྱག་ལས་གནང་འདུག་བ། འོ་འདི་གནད་འགག་ཅིག་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་འདི་བྱས་ད་གཞན་པ་དེ་ཚོ་ད་ཁོ་རང་སྤྱི་སེམས་དང་གཅིག་ལྷག་བསམ་དང་ཨ་ནི་བོད་གཞུང་ལ་སོ་སོའི་གི་ཤ་ཞེན་དང་ད་དེ་ཚོ་ད་ཡོད་པ་རེད་བ། འོ་འདི་འདྲ་ཡིན་དུས་ག་ལ་ཨ་ནི་ཁོ་རང་ཨ་ནི་ད་རེས་ཀྱི་སྤྱི་འཐུས་གཉིས་པ་འདུག་ཕྱིན་ངས་འོས་ནང་བླུགས་ཡོད། འོ་འདུག་ཕྱིན་ནས་ཨ་ནི་ཞུ་ཡ་གི་འདོད་པ་བྱུང་སོང་། འོ་ངས་གི་ད་ད་རེས་སྲིད་སྐྱོང་འོས་མི་སུ་ལ་བླུགས་ཡོད་དེ་ནི་ངས་ཞུས་བཞག་པའི་གནད་འགག་ཞིག་མི་འདུག་བསམ་གྱི་འདུག་ད་ང་རང་ཆ་བཞག་པ་ཡིན་ན། ད་རེས་ཀྱི་སྲིད་སྐྱོང་བཞི་ནང་ལ་ཨ་ནི་སྐལ་རྡོར་དབུ་དཀར་ཚང་འདུག་བྱས་ནས་འོས་འཕེན་གྱི་ཡོད་ཞུ་ཡ་ཡིན། རྒྱུ་མཚན་དེ་ག་རེ་ཞུས་པ་ཡིན་ན་ཨ་ནི་ཁོ་རང་གི་སྔོན་མ་མཉམ་དུ་ཡ་ཁོ་རང་བྱང་ཀ་ལི་ཧྥོར་ནི་ཡ་གི་ཚོགས་གཙོ་ཡིན་དུས་སྒང་ལ་ང་དེ་ནས་ཊི་བེཊ་ལོ་བི་མཉམ་དུ་འདུག་བྱས་ནས་ང་ཚོ་གུ་རུབ་གཅིག་ནང་ལ་ལས་ཀ་བྱེད་ཡ་གི་གོ་སྐབས་བྱུང་སོང་། འོ་དེ་དུས་སྒང་ལ་ནི་ཁོ་རང་མཉམ་དུ་ཉི་མ་ཕལ་ཆེར་གསུམ་འདུག་བྱས་ནས་ཤི་བའི་གི་གོ་སྐབས་བྱུང་སོང་། ཡིན་ན་ཞེ་པོ་དེ་འདྲ་དེ་དུས་ཚོད་མང་པོ་དེ་འདྲ་ཤི་བའི་སྐད་རག་མ་སོང་། ཡིན་ན་ཡང་ཁོ་རང་འདི་ཤི་བའི་སྐབས་སུ་ཁོ་རང་གི་བསམ་བློ་བཏང་སྟངས་དང་བྱེད་སྟངས་དང་དེ་འདྲའི་ཐོག་ལ་ང་ལ་ཡང་ག་རེ་ཟེར་ད་ཅིག་ཨིམ་པི་རེ་སི་འདྲ་བོ་ཅིག་འདུག་བྱས་ནས་བྱུང་སོང་ར། འདི་འདྲ་ཡིན་དུས་སྒང་ལ་ནི་2021སྐབས་སུ་ཡ་ཁོ་རང་ལ་ཡ་ཁུ་དེ་ག་ཟེར་བ་ད་རྒྱབ་སྐྱོར་བྱེད་ཡ་གི་གོ་སྐབས་བྱུང་སོང་། ད་རེས་བསྐྱར་དུ་ཁོ་རང་ལ་ཡ་ནི་བོ་ཊི་འདུག་བྱས་ནས་འཕེན་ཡ་ཡིན། འདུག་ཞུ་ཡ་གི་འདོད་པ་བྱུང་སོང་ཞུ་ཡ་ཡིན། ལགས་སོ། ཚང་མ་ལོ། ད་ད་རེས་གཟའ་ཉི་མ་ངེས་པར་དུ་ཕེབས་རོགས་གནང་། ཨ་ནི་འོས་འཕེན་རོགས་གནང་། ཨ་ནི་ང་ཚོའི་དམངས་གཙོ་འདི་ཡང་དག་པ་དང་ཨ་ནི་ད་དམངས་གཙོ་ནང་ལ་ཡང་འགན་དང་སོ་སོ་གི་ཐོབ་ཐང་དང་འགན་གཉིས་ཆ་ཡོད་རེད་བ། ད་ཐོབ་ཐང་དང་འགན་གཉིས་ཆ་དེ་ཤེས་པའི་ཐོག་ནས་ཨ་ནི་རྣམ་པ་ཚོ་ད་འོས་འཕེན་ག་སྤྱི་ཟླ་གཉིས་པའི་གི་ཚེས་1ནང་ལ་ངེས་པར་དུ་ཕེབས་རོགས་གནང་ཞུ་ཡིན། བོད་རྒྱལ་ལོ།